ཟེར་ན་རྒྱལ་བ་སྐུ་ཕྲེང་13པའི་ཆབ་སྲིད་ཀྱི་ཐུགས་འགན་བཞེས་ཚར་བའི་རྗེས་ལ། ཕྱི་འབྲེལ་གྱི་མཛད་འཕྲིན་གང་བསྐྱངས་པ་དེ་གྱད་དེ། བོད་ཀྱི་གཡས་གཡོན་གྱི་ཨ་ནི་ས་གནས་ཆགས་བབ་ཀྱི་ཆབ་སྲིད་ཀྱི་གནས་སྟངས་ག་འདྲ་ཅིག་ཡོད་པ་དེ་དང་བསྟུན་ནས་ཨ་ནི་ཆབ་སྲིད་ཀྱི་སྲིད་བྱུས་བསྐྱངས་ཡོད་རེད་མ་གཏོགས། གཅིག་གི་རྒྱལ་བ་སྐུ་ཕྲེང་13པའི་ཐུགས་ལ་གང་དྲན་དྲན་རབ་ཅིག་གནང་ཡོད་མ་རེད་པ། ཕྱི་སྲིད་ཟེར་རྒྱལ་ཁབ་སུ་ཡིན་ན་ཕྱི་སྲིད་ཀྱི་སྲིད་བྱུས་འདི་གཡས་གཡོན་དང་ཁོར་ཡུག་གི་ཆབ་སྲིད་ཀྱི་གནས་སྟངས་དང་བསྟུན་ནས་འཕོ་འགྱུར་འགྲོ་དགོས་ཡ་ཅིག་རེད་མ་གཏོགས། ག་དུས་ཡིན་ན་ཡང་སྔ་སོང་ད་འགྲོ། དུས་ནམ་ཞག་རྒྱུན་དུ་སྲིད་བྱུས་གཅིག་གི་ཐད་བསྡད་དེ། དེ་འདྲ་ཡོང་གི་ཡོད་ན་དེ་ཆབ་སྲིད་ཀྱི་འགྲོ་སྟངས་དང་ད་མཐུན་གྱི་ཡོད་མ་རེད་པ། མཐུན་པ་མ་རེད། བྱས་ཙང་རྒྱལ་བ་སྐུ་ཕྲེང་13པའི་ཆབ་སྲིད་ཀྱི་ཐུགས་འགན་ག་རེ་བཞེས་པ་དེ། ཕྱི་འབྲེལ་གྱི་མཛད་འཕྲིན་ག་རེ་བསྐྱངས་པ་དེ་གྱད་དེ་གཡས་གཡོན་གྱི་ཁོར་ཡུག་དང་བསྟུན་ནས་བྱས་པ་ཡིན་ཙང་། དང་པོ་དེ་གི་སྐབས་ཀྱི་གཡས་གཡོན་གྱི་ཁོར་ཡུག་གནས་སྟངས་ག་འདྲ་ཅིག་ཡོད་པ་དེ་ང་ཚོ་ངོ་ཤེས་དགོས་རེད་པ། ཤེས་དགོས་ཀྱི་རེད། དང་པོ་དེ་ལ་ང་ཚོའི་ལྷོ་ཕྱོགས་ལ་ཡོད་མཁན་དེ་British India་དེ་རེད། British India་དང་བོད་གཉིས་ཀྱི་བར་ལ་རྒྱལ་བ་སྐུ་ཕྲེང་13པའི་ཆབ་སྲིད་ཐུགས་འགན་བཞེས་ཡོང་པའི་སྐབས་དེ་ཡས་མས་ལ་བོད་དང་དབྱིན་ཇི་གཉིས་ཀྱི་བར་གྱི་འབྲེལ་བ་དེ་ཧ་ལས་པའི་ཐབས་སྡུག་འབྲེལ་བ་རྩ་བ་ནས་ཡག་པོ་མེད་པ་བྱས་ནས། ཕལ་ཆེར་གཅིག་གི་དེང་སང་ཕྲུ་གུ་ཚོས་རྩེད་མོ་རྩེ་རྩེ་གཅིག་ལབ་གི་འདུག་སྐུ་དྲིན་དང་ཟེར་ནས། ཕལ་ཆེར་གཅིག་གིས་གཅིག་ལ་གཅིག་སྐད་ཆ་བཤད་རེས་ཙམ་ཡང་བྱེད་འདོད་མེད་པའི་བཟོ་འདྲ་ཅིག་དེ་འདྲའི་གི་གནས་སྟངས་ཅིག་རེད་པ། བྱས་ཙང་དེ་ཡོང་དགོས་ཡག་གི་རྒྱུ་རྐྱེན་དེ་ཚོ། 1888ལ་བོད་དང་དབྱིན་ཇི་གཉིས་ཀྱི་བར་ལ་ས་མཚམས་ཀྱི་ཨ་ནི་རྩོད་གླེང་བྱུང་ནས། དེ་རྩོད་གླེང་ཙམ་གྱིས་མ་ཟད་མཐའ་མ་དམག་འཁྲུག་དབྱིན་བོད་ས་མཚམས་ཀྱི་དམག་འཁྲུག་ཡོང་དགོས་ཡ་དེ་རེད་པ། དེའི་གི་རྐྱེན་པས་ཨ་ནི་བོད་དང་དབྱིན་ཇི་གཉིས་ཀྱི་བར་ལ་དང་པོ་ནས་འབྲེལ་བ་མེད་བཞིན་བསྡད་པའི་སྐབས་དེ་ལ་ད་དུང་རྒྱང་ཐག་རིང་དུ་ཕྱིན་པ་རེད། དེ་སྔོན་ལ་བོད་རྩ་བའི་རྒྱལ་བ་སྐུ་ཕྲེང་13པའི་ཆབ་སྲིད་ཀྱི་ཐུགས་འགན་མ་བཞེས་ཀྱི་སྔོན་ལ་བོད་དང་གཡས་གཡོན་རྒྱལ་ཁབ་བར་ཁྱིམ་མཚེས་འབྲེལ་བ་ཡོད་མ་རེད་པ། རྒྱལ་བ་སྐུ་ཕྲེང་13པའི་ཁ་སང་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་རྗེས་ལ། བོད་ནང་ཁུལ་གྱི་རྒྱལ་ཁབ་ནང་ཁུལ་གྱི་ཨ་ནི་ཆོས་སྲིད་ཀྱི་འཛིན་སྐྱོང་ལམ་སྲོལ་ལེགས་བཅོས་གནང་དགོས་ཡ་དང་། ཕྱི་འབྲེལ་གྱི་མཛད་འཕྲིན་དུ་བསྐྱང་དགོས་ཡ་འདི་གྱད་ཚང་མ། བོད་དེ་སྔ་མོ་ནང་བཞིན་བྱས་ནས་སུ་གཅིག་དང་འབྲེལ་བ་མ་བྱས་པ་བྱས་ནས་ཁེར་རྐྱང་གཅིག་པུ་ལ་བསྡད་ནས་གནས་ཐུབ་ཡས་མེད་པ་ཅིག་སྔ་སོང་ད་འགྲོ་ཡོང་ཡ་བྱས་ན་འགྲིག་ཡས་མེད་པ་ཅིག་གཟིགས་ནས་ཨ་ནི་ལེགས་བཅོས་དང་ཕྱི་འབྲེལ་གྱི་མཛད་འཕྲིན་འདི་གྱད་བསྐྱངས་པ་རེད་པ། དེ་ཡིན་ཙང་ཨ་ནི་དབྱིན་ཇི་དང་མཉམ་དུ་འབྲེལ་བ་དེ་དང་པོ་ནས་འབྲེལ་བ་ཡག་པོ་མེད་པའི་སྒང་དེ་ཡས་མས་དེ་ལ་འབྲེལ་བ་ཞེ་དྲག་གི་ཇེ་སྡུག་ཏུ་ཕྱིན་བསྡད་པའི་སྐབས་ཅིག་རེད། རེད་པ། དེ་ནས་འབྲེལ་བ་ཡག་པོ་མེད་པའི་སྐབས་དེ་ལ་ཡང་རྒྱལ་བ་སྐུ་ཕྲེང་13པའི་ཆབ་སྲིད་ཐུགས་འགན་བཞེས་ཚར་བའི་རྗེས་ལ་བོད་དང་དབྱིན་ཇི་གཉིས་ཀྱི་བར་ལ་འབྲེལ་བ་སྡུག་པའི་སྒང་ལ་ཇེ་སྡུག་གི་འགྲོ་ཡ་རྒྱུ་མཚན། ཇེ་སྡུག་ཏུ་འགྲོ་ཡ་གི་རྒྱུ་མཚན་ཆེན་པོ་གཉིས་དེ། 1890 ཐམ་པ་དང་93གི་ལོ་ལ་དབྱིན་ཇི་དང་རྒྱ་མི་གཉིས་ཀྱི་བར་ལ་རྒྱ་མི་གཉིས་ཀྱིས་བོད་ཀྱི་ལས་དོན་གྱི་ཐོག་ལ་ཆིངས་ཡིག་བཞག་པ་རེད་པ། དེ་རེད། འདི་ཆིངས་ཡིག་ག་རེ་བཞག་པ་ཟེར་དུས་1888ཀྱི་རྗེས་ལ་དབྱིན་ཇི་གི་མངོན་འདོད་ག་རེ་ཡོད་རེད། ཨིན་ཊ་རེསི་ག་རེ་ཡོད་རེད། དེ་ཤེས་དགོས་རེད། ཨིན་ཊ་རེསི་ག་རེ་ཡོད་ཟེར་དུས་བོད་ཀྱི་ནང་ལ་དབྱིན་ཇི་གི་ཚོང་འབྲེལ་བཙུགས་ཡས་ཀྱི་འདོད་པ་དེ་དབྱིན་ཇི་ལ་མངོན་འདོད་གཉིས་ཡོད་རེད། གཅིག་དེ་བོད་དང་དབྱིན་ཇི་གཉིས་ཀྱི་བར་གྱི་ས་མཚམས་དེ་དབྱིན་ཇི་ཁོ་རང་གི་འདོད་པ་ནང་བཞིན་གྱི་ཨ་ནི་ཐག་གཅོད་ཁས་ལེན་བྱེད་ཐུབ་ཡ་གཅིག་དེ་བོད་པས་ཁས་ལེན་གྱི་ཡོད་མ་རེད། དེ་རེ་བ་གཅིག་གྲུབ་བསྡད་ཡོད་མ་རེད། གཉིས་པ་དེ་བོད་ཀྱི་ནང་ལ་དབྱིན་ཇི་ཚོང་ར་བཙུགས་ནས་ཚོང་འབྲེལ་ཚོང་ཟོག་དབྱིན་ཇིའི་དངོས་ཟོག་དེ་གྱད་བོད་ལ་བཙོང་ཐུབ་ཡ་གཅིག་དང་། དབྱིན་ཇིའི་དངོས་ཟོག་བཟོ་ཡས་ལ་མཁོ་ཆས་ཀྱི་བལ་ལ་སོགས་པ་རོ་མེ་ཊི་རི་ཡལ་བོད་ནས་མཁོ་ཡ་དེ་གྱད་དེ་ཉོ་ཐུབ་ཡ་གི་ཚོང་འབྲེལ་གྱི་འབྲེལ་བ་དེ་བཙུགས་དགོས་ཀྱི་ཡོད་རེད་དབྱིན་ཇི་ལ། དེ་བོད་པས་ཁས་ལེན་གྱི་ཡོད་མ་རེད། འབྲེལ་བ་ཡག་པོ་མེད་པ་ཡིན་ཙང་ཚོང་འབྲེལ་ག་པར་ཡོང་གི་རེད། ཡོང་མ་རེད་པ། དེ་ལེན་ཐུབ་ཀྱི་མེད་པ་ཡིན་ཙང་དེ་གཉིས་གཉིས་ཀྱི་འགྲུབ་ཡས་ལ། ཕྱོགས་གཅིག་ནས་བོད་པས་དབྱིན་ཇི་ལ་འབྲེལ་བ་བྱེད་ཀྱི་ཡོད་མ་རེད། ཕྱོགས་གཅིག་ནས་རྒྱ་མིས་ག་རེ་ལབ་ཀྱི་ཡོད་རེད་ཟེར། བོད་པའི་དོན་དག་ངས་ཐག་གཅོད་ཀྱི་ཡོད་ཟེར་ཁོས་སྐད་རྒྱག་གི་ཡོད་རེད། བྱས་ཙང་དབྱིན་ཇི་ལ་ཁོ་རང་གི་དོན་དག་གཉིས་དེ་སྒྲུབ་དགོས་ཀྱི་ཡོད་རེད། དེ་ཡིས་ང་ཚོ་ཁ་ལག་ཟ་དུས་ཐད་ཀར་ཁ་ནང་འདུག་བཅུག་ནས་ཁ་ནང་སླེབས་ན་འགྲིག་གི་རེད། འདི་འདྲ་བཅུག་ནས་ཡང་རེད་པ། ལག་པ་རྒྱབ་ལོགས་ནས་བཅུག་ནས་ཁ་ནང་སླེབས་ན་སླེབས་པ་རེད། གང་ལྟར་ཁ་ནང་ལ་ཟས་དེ་ཁ་ནང་ལ་བཅུག་ཐུབ་པ་བྱུང་ན་འགྲིག་གི་རེད་པ། དབྱིན་ཇི་ལ་དགོས་རྒྱུ་དེ་རེད། བྱས་ཙང་བོད་པའི་མཉམ་དུ་ལ་འབྲེལ་བ་བྱེད་ས་མེད་པ་ཡིན་དུས་ཙང་ནས་རྒྱ་མི་གི་ ཁོས་གི་ཐག་ཆོད་ཀྱི་ཡོད་སྐད་རྒྱག་གི་ཡོད་རེད། ཡོད་པ་ཡིན་ཙང་ཁོས་མཉམ་དུ་ལ་འབྲེལ་བ་ཞིག་བྱས་ནས་ཁོ་རང་གི་དོན་དག་གཉིས་དེ་འགྲུབ་པ་ཅིག་བྱུང་ཐུབ་སོང་ན་ཁོའི་དོན་དག་གྲུབ་པ་རེད་པ། བྱས་ཙང་ཆིངས་ཡིག་དང་པོ་གཉིས་པ་གཉིས་དེ་འདི་རེད། 90ཐམ་པའི་འདི། 890ཐམ་པ་འདི་དབྱིན་ཇི་དང་བོད་གཉིས་ཀྱི་ས་མཚམས་ཀྱི་བཅད་མཚམས་དེ་འདི་ནས་ཡིན་ད་ཟེར་ནས་ཁོ་གཉིས་ཀྱིས་ཐག་བཅད་བྱས་པ་རེད། 93འདི་བོད་དང་དབྱིན་ཇི་གཉིས་ཀྱི་བར་ལ་ཚོང་འབྲེལ་འཛུགས་ཕྱོགས་སྐོར་ཡིན་ཙང་ཚོང་འབྲེལ་སྐོར་བཞག་པ་རེད། འདི་གཉིས་བཞག་པ་ཡིན་ཙང་ཨ་ནི་བོད་རྣམ་རྟོག་ས་ཐག་རུ་ཆོད་ནས་རེད་པ། མ་དག་དག་སོང་དྭགས་པོ་གོ་རྒྱ་རུ་དྭགས་པོ་བསྡད་བཞག་ནས་ཁྱེད་གཉིས་གཉིས་ཟུར་ཚོགས་བྱས་ཟེར་འདི་དཔེ་དེ། ཨ་ནི་ག་རེ་ཟེར་དགོས་རེད། བོད་པའི་བསམ་ཚུལ་ལ་མ་རན་པ་དང་མ་འོས་པ། རྒྱལ་ཁབ་འདི་གཉིས་གཉིས་དེ་ངན་པ་ཁ་མཐུན། བོད་ཀྱི་ལྷོ་དང་ཤར་ལ་ཡོད་མཁན་གྱི་རྒྱལ་ཁབ་ཆེན་པོ་དེ་གཉིས་གཉིས་དེ་ངན་པ་ཁ་མཐུན་བྱས་ནས་བོད་ཟ་སེམས་བྱེད་ཀྱི་ཡོད་པའི་ཨ་ནི་དོགས་པ་དང་ཐེ་ཚོམ་རྣམ་རྟོག་དེ་ཤུགས་ཆེ་རུ་ཕྱིན་པ་རེད་པ། དེ་རེད། ཨོ་དེ་རེད། བྱས་ཙང་ད་འདི་གི་ཡས་མས་ལ། བོད་དང་དབྱིན་ཇི་ཨུ་རུ་སུ་གསུམ་པོ་ཁོང་ཚོ་གསུམ་གྱི་སོ་སོ་སོའི་ཨིན་ཊེ་རེ་སི་དེ་ཧ་གོ་རེད། ཤེས་དགོས་རེད། འདི་གྱད་བེ་སི་རེད། འདི་གྱད་དེ་སྒྲོམ་གཞི་རེད། སྒྲོམ་གཞི་འདི་གྱད་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་རྒྱལ་བ་སྐུ་ཕྲེང་13པའི་ཕྱི་འབྲེལ་གྱི་ལས་དོན་འདི་གྱད་དེ་བརྩམས་དགོས་ཡ་དེ་རེད་བ། དབྱིན་ཇིའི་མངོན་འདོད་ད་ལྟ་གོང་དུ་བཤད་པ་ད་ག་རང་རེད། བོད་ནང་ལ་དེ་དགོས་ཀྱི་ཡོད་རེད། ཨུ་རུ་སུའི་མངོན་འདོད་ཆེན་པོ་ཅིག་ཡོད་རེད་དེ་དུས། ཨུ་རུ་སུའི་མངོན་འདོད་ག་རེ་ཟེར་དུས་ཨུ་རུ་སུ་གིས་སྐབས་དེ་དུས་ཡང་ག་རེ་ཟེར་དགོས་རེད། རྒྱ་ནག་འདི་ཧ་གོ་གི་རེད་བ། 1890འདི་གི་ཡས་མས་ལ་རྒྱ་ནག་ཟེར་འདི་ཨ་ནི་ང་ཚོ་འདི་རེད། ག་རེ་ཟེར་དགོས་རེད། སེང་གེ་པགས་པ་གོན་བསྡད་མཁན་གྱི་རྫིག་པོ་ད་ག་རེད། སེང་པགས་རེད་མ་གཏོགས། རྒྱ་ནག་མན་ཇུ་གོང་མའི་སྲིད་གཞུང་དེ། སྲིད་གཞུང་གི་འཛིན་སྐྱོང་གི་ཆ་ནས་ཡིན་ནའི་རེད། དམག་སྟོབས་ཀྱི་དམག་དོན་གྱི་ཆ་ནས་ཡིན་ནའི་རེད། དཔལ་འབྱོར་གྱི་ཆ་ནས་ཡིན་ནའི་རེད། ལྟ་སོ་ཅི་ཡང་ཡོད་མ་རེད། ནུབ་ཕྱོགས་པའི་རྒྱལ་ཁབ་དེ་གྱད་དེ་གི་ཧ་ཏོག་རུ་བརྒྱབ་ནས་ག་རེ་བྱས་བྱས་རུ་བྱེད་རྒྱུ་ཡོད་མཁན། ད་ང་ཚོའི་ལག་མ་ག་རེ་མ་གཏོགས། ང་ཚོའི་ལག་མ་ག་ཟེར་ཡོད་མ་རེད། 1800ཡས་མས་ལ་མ་ང་ཚོའི་ཁམས་དམག་བརྒྱབ་ནས་ག་ལ་གང་འཚམ་བྱས་འདུག་བ། ད་ཤ་ཤ་དར་བ། བྱས་ཙང་། ཨུ་རུ་སུ་དེ་སྐབས་དེ་གི་ཡས་མས་ལ་ཁོ་ཨུ་རུ་སུ་གི་སྲིད་དབང་རྒྱ་སྐྱེད་བྱས་པའི་སྐབས་རེད། བྱས་ཙང་ཨུ་རུ་སུ་གི་དམིགས་ས་དེ་རྒྱ་གར་དང་རྒྱ་ནག་གཉིས། ག་རེ་ཟེར་ན་རྒྱ་གར་དེ་ཡང་རྒྱ་གར་དབྱིན་ཇིས་བཟུང་བསྡད་ཡོད་རེད། ཨ་ནི་རྒྱ་གར་གྱི་གནས་སྟངས་དེ་རྒྱ་གར་ཡུལ་མི་མང་ཚོགས་ཀྱིས་དབྱིན་ཇི་ལ་དགའ་བོ་མེད་པ་དང་། རྒྱ་གར་ནང་ལ་ཨ་ནི་དབྱིན་ཇི་གི་ཁ་གཏད་ལ་ཨ་ནི་ངོ་ལོག་རིམ་པ་བྱས་བསྡད་ཀྱི་ཡོད་པ་ཡིན་ཙང་། ཨ་ནི་འདི་གཉིས་གཉིས་དེ་ཨུ་རུ་སུ་དང་མ་རེད། རྒྱ་གར་British India་དང་རྒྱ་མི་གཉིས་དེ་ཨུ་རུ་སུ་ནས་ས་ཐག་རིང་དྲགས་པའི་ས་འབྲེལ་མེད་པ་མ་གཏོགས། འཁྲིས་ལ་སླེབས་སོང་ན་ད་འདི་གཉིས་གཉིས་དེ་ལས་སླ་པོ་བྱས་ནས་དབང་དུ་བསྡུ་ཐུབ་ཡ་རེད་བསམ་གྱི་ཡོད་རེད། འདི་དངོས་རེད་བསམ་གྱི་འདུག་བ། ཟེར་གྱི་འདུག་བ། ཁོ་རང་ཚོས་སྲིད་ཇུས་གཉིས། བྱས་ཙང་ད་British India་ནས་ཡོང་དགོས་ན་ཡང་ན་ཨབ་གྷ་ནི་སི་ཐན་བརྒྱུད་དགོས་རེད། ཡང་ན་དེ་བ་ཅིག་ནས་ཡོང་དགོས་རེད། བྱས་ཙང་ཐད་ཀར་བྱེད་ས་ཡོད་མ་རེད། རྒྱ་ནག་ལ་ཡང་དབང་སྒྱུར་བྱེད་དགོས་ན་ས་ཡོད་ན་ཡོད་མ་རེད། བོད་དེ་འཇུ་ཐུབ་སོང་ན། བོད་ཀྱི་ནང་ལ་ར་ཤི་ཡ་གི་ཨིན་ཕུ་ལུ་ཨེན་སི་དེ་སླེབས་སོང་ན། British India་དང་རྒྱ་ནག་གཉིས་ཆ་ལག་པའི་མཐིལ་དེ་སླེབས་ཚར་བ་རེད། བྱས་ཙང་ཨུ་རུ་སུ་གི་དེ་དུས་ཨིན་ཊེ་རེ་སི་ག་རེ་ཡོད་རེད་ཟེར་ན། བོད་ལ་འབྲེལ་བ་བཏགས་ནས། བོད་ལ་འབྲེལ་བ་བཏགས་ནས། ཨ་ནི་བོད་འདི་གི་ནང་ལ་སླེབས་ནས་བོད་བརྒྱུད་ནས་ཡུལ་ལུང་དེ་གཉིས་གཉིས་ཀྱི་ནང་ལ་ཁོ་རང་གཉིས་ཀྱི་དབང་ལུང་བསྐྱང་ཡ་དེ་ར་ཤི་ཡ་གི་མངོན་འདོད་དེ་རེད་ཟེར། ཨིན་ཊེ་རེ་སི་འདོད་པ་དེ་རེད་ཟེར་གྱི་ཡོད་རེད། བྱས་ཙང་དེ་གསུམ་པོ་དེ་སྒྲོམ་གཞི་ཁག་པོ་རེད། ད་རྒྱ་མི་གིས་ག་རེ་ཟེར་དུས་ཙང་ནི་རྒྱ་མི་གིས་སྔོན་མ་ནས་བོད་དེ་ས་འབྲེལ་རེད། ཨ་ནི་རྒྱ་ནག་གི་ནུབ་ཕྱོགས་འདི་བོད་ཀྱིས་སྲུང་བསྡད་ཡོད་རེད། བོད་ཀྱི་དཔེ་དེ་ས་སྲུང་ས་མཚམས་ཀྱི་བཟོ་འདྲ་བྱས་ནས་བོད་དེ་དེ་buffer state་བར་ཤུགས་ལ་ཡོད་པ་ཡིན་ཙང་ཡུལ་ལུང་གཞན་དག་གི་ཨ་ནི་ནུབ་ངོས་ནས་རྒྱ་ལ་ཉེན་ཁ་ཡོད་མ་རེད། བྱས་ཙང་བོད་ཀྱི་ནང་ལ་ཡུལ་ལུང་གཞན་དག་ཅིག་གིས་དབྱིན་ཇི་ཡིན་ནའི་རེད། ཨུ་རུ་སུ་ཡིན་ནའི་རེད། གཞན་དག་ཅིག་གི་སྟོབས་ཤུགས་བོད་ཀྱི་ནང་ལ་སླེབས་སོང་ན་རྒྱ་ནག་རང་གི་སྲུང་སྐྱོབ་ལ་ཉེན་ཁ་ཆགས་འགྲོ་གི་ཡོད་པ་ཡིན་ཙང་། ཨ་ནི་བོད་འདི་ཡུལ་ལུང་གཞན་དག་གི་འོག་ལ་མ་ཤོར་བ་བྱས་ན་སྔ་མོ་ནང་བཞིན་ཅིག་བོད་འདི་སྔོན་མ་རྒྱ་ནག་དང་ཅིག་སྟབས་བསྟུན་བྱས་བསྡད་མཁན། རྒྱ་ནག་དང་འབྲེལ་བ་ཡོད་བསྡད་མཁན་ད་ག་རང་ལ་མུ་མཐུད་གནས་ཐུབ་ཡས་དེ་རྒྱ་མིའི་ཨིན་ཊེ་རེ་སི་རེད། དེ་གསུམ་སྒྲོམ་གཞི་རེད། རེད་བ། ད་དེ་གི་བྱས་ནས་ད་རྒྱལ་བ་སྐུ་ཕྲེང་13པའི་ཆབ་སྲིད་ཀྱི་ཐུགས་འགན་ཕྱི་རྒྱལ་གྱི་དེབ་མང་པོའི་ནང་ལ་བྲིས་འདུག་བ། ལྷག་པར་དུ་ཡང་རྒྱལ་བ་སྐུ་ཕྲེང་13པའི་ཨ་ནི་ཐུགས་རྒྱུས་ཡོད་མཁན། དངོས་གནས་དྲང་གནས་ཀྱི་ཅིག་ད་ནང་ཚོགས་ཀྱི་ཐུགས་རྒྱུས་ཆ་ཚང་ཡོད་མཁན་གྱི་ཕྱི་རྒྱལ་གྱི་མི་ཅིག་ཁྲིད་ཤོག་ཟེར་ན། ད་ཕལ་ཆེར་ཅཱལ་སི་བེལ་ལྷག་ཡོད་ཀྱི་མ་རེད་བསམ་གྱི་འདུག་ཅཱལ་སི་བེལ་གྱིས་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་13པའི་རྣམ་ཐར་Portrait of Dalai Lama་ཟེར་བྱས་པ་ཁྱེད་ཚོ་དེ་ཀློག་ན་ཡག་པོ་རེད། རེད་བ། དེ་གི་ནང་ལ་རྒྱལ་བ་སྐུ་ཕྲེང་13པ་ཟེར་མཁན་གྱི་གང་ཟག་འདི་ག་འདྲས་ཅིག་འདུག་ཕྱི་རྒྱལ་གྱི་མི་གཅིག་གིས། ཕྱི་རྒྱལ་ཆབ་སྲིད་པའི་མི་སྣ་གཅིག་གིས་ལྟ་སྟངས་དང་མཐོང་སྟངས་དེ་ཁོས་དེ་ན་བྲིས་ཡོད་རེད། རེད་པ། དེའི་ནང་དང་ཕྱི་རྒྱལ་གྱི་དེབ་མང་པོའི་ནང་ལ་ག་རེ་བྲིས་ཤག་ཟེར་དུས། འདི་ལབ་ཀྱི་འདུག་བ། རྒྱལ་བ་སྐུ་ཕྲེང་13པ་འདི་རྦད་དེ་སྤྱང་གྲུང་དང་ལྡན་པའི་ཨ་ནི་ཆབ་སྲིད་པ་ཅིག་རེད། ཆབ་སྲིད་ཀྱི་མི་སྣ་མ་ཅིག་རེད། ཨིན་ཇི་སྐད་ལ་shrewd politician ཟེར་ཡ་དེ་རེད་བ། བྲིས་འདུག་ཚིག་དེ་རེད་བ། shrewd ཡིན་ན་ཅིག་སྤྱང་གྲུང་དང་ལྡན་པ། སྤྱང་གྲུང་ག་རེ་ཟེར་དུས། ཆབ་སྲིད་ཟེར་མཁན་འདི་ཆབ་སྲིད་ཀྱི་གནས་སྟངས་ཕ་གི་གཡས་གཡོན་དང་འཕོ་འགྱུར་འགྲོ་སྟངས་དང་བསྟུན་ནས་འགྲོ་དགོས་ཡ་ཅིག་རེད་བ། བྱས་ཙང་ཆབ་སྲིད་ཀྱི་འཕོ་འགྱུར་དང་དུས་ཚོད་ཀྱི་གནས་སྟངས་དང་བསྟུན་ནས་ཏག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 ་འགྲོ་ཐུབ་མཁན་ཅིག་འདུག་ན་དེ་ལ་ཆབ་སྲིད་དེ་མཁས་པ་ཟེར་གྱི་ཡོད་རེད། རེད་བ། ཆབ་སྲིད་ཀྱི་གནས་སྟངས་དང་དུས་ཚོད་ཀྱི་འགྱུར་བ་འགྲོ་གི་འདུག་ན་ངས་དེ་སྔ་སོང་ད་འགྲོ་ད་ག་རང་ཡིན་ཟེར་ན་སྔ་མོའི་སྡེ་པ་གཞུང་གི་བྱས་བསྡད་དང་ད་སྡེ་པ་གཞུང་གཅིག་པོ་ཡིན་ས་མ་རེད། སྔ་མོའི་རྒྱལ་པོ་རྒྱལ་ཕྲན་སྐབས་ཀྱི་ལུགས་སྲོལ་ཚང་མ་ད་ག་རང་ཡིན་ས་རེད། དེ་ད་དུས་རབས་20ཚུན་ཆད་ཀྱི་ཆབ་སྲིད་ནང་འགྲོ་གི་ཡོད་མ་རེད། རེད་བ། བྱས་ཙང་དུས་ཀྱི་འགྱུར་བ་དང་གནས་ཚུལ་དང་བསྟུན་ནས་ཏག་ཏག་འགྲོ་ཐུབ་མཁན་ཅིག་འདུག་ན་དེ་ལ་མཁས་པ་ཟེར་བ་རེད་བ། བྱས་ཙང་རྒྱལ་བ་སྐུ་ཕྲེང་13པ་དེ་ཆབ་སྲིད་ཀྱི་གནས་སྟངས། ས་གནས་ཆགས་བབ་ཀྱི་གནས་སྟངས་ཟེར་ཡ་དེ་geopolitical རེད་བ། བོད་ཀྱི་ཡང་geopolitical ཆབ་སྲིད་ཀྱི་གནས་སྟངས་དེ་གྱད་ལ་འགྱུར་ལྡོག་ཞེ་པོ་འགྲོ་གི་ཡོད་རེད་བ། འགྱུར་ལྡོག་ཞེ་པོ་ཕྱིན་ཡོད་རེད། ད་ཧ་གོ་གི་རེད་བ། དེ་གྱད་ལ་འགྱུར་ལྡོག་ག་འདྲས་སོང་པ་དེ་དང་བསྟུན་ནས་ཨ་ནི་བོད་ཀྱི་ཕྱི་འབྲེལ་གྱི་སྲིད་ཇུས་འདི་གཏན་འབེབས་བྱས་ནས་ལག་བསྟར་བྱེད་ཐུབ་མཁན་དེ་རྒྱལ་བ་སྐུ་ཕྲེང་13པ་རེད། དེ་འདྲ་ཞིག་གནང་ཡོད་རེད། རེད་པ། ནམ་རྒྱུན་ནས་ལབ་གི་ཡོད་རེད་པ། ཆབ་སྲིད་དང་ཆབ་སྲིད་པ་སྲིད་དོན་པ་ཆབ་སྲིད་དང་སྲིད་དོན་ཟེར་འདི་རྟག་པ་བརྟན་པ་ཅིག་ཡོད་མ་རེད། དེ་རིང་གི་དགྲ་སང་ཉིན་གྱི་གཉེན། དེ་རིང་གི་གཉེན་སང་ཉིན་གྱི་དགྲ། དེ་རེད་བ། དེ་རིང་མཐུན་དགོས་ས་མཐུན་པོ་གཅིག་དང་རེ་དགོས་ས་གཅིག་ཡོད་ན་སང་ཉིན་འགྱུར་བ་ཕྱིན་སོང་ན། ཁྱེད་རང་ཁོ་ཟུར་དུ་བཞག་རྒྱུ་རེད་ཡང་། ཁ་སང་སྔོན་མ་ལ་ཁ་མ་གྲགས་ས་གཅིག་ཡོད་ན་ཡང་དེ་ལ་ཁ་གྲག་རྒྱུ་རེད་མ་གཏོགས། ཁ་མ་གྲགས་ན་དེ་འདྲ་ཡོང་ཡ་ཡོད་མ་རེད་པ། བྱས་ཙང་། འགྱུར་ལྡོག་དང་བསྟུན་ནས་སུ་ལ་འབྲེལ་བ་བྱེད་དགོས་ཀྱི་འདུག་དེ་ཏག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 ་བྱེད་ཐུབ་མཁན། ཨོ་ད་དེ་འདྲ་ཅིག་གང་ཟག་རྒྱབ་ཅིག་རེད། ད་འདི་ཡིན་པ་འདི་ག་འདྲ་ས་གོ་གི་རེད། ད་འདི་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་13པའི་དངོས་གནས་དྲང་གནས་ཆབ་སྲིད་ཀྱི་ཕྱི་རྒྱལ་མཁས་པ་ཚོས་ཟེར་གྱི་འདུག་ག་འདྲས་སེ་འདི་འགྱུར་ལྡོག་བྱས་ཤག geopolitical situation འགྱུར་ལྡོག་ག་འདྲས་ཕྱིན་པ་དང་མཉམ་དུ་མཉམ་དུ་ལ་ཨ་ནི། ག་སོགས་རེད། ཕྱི་འབྲེལ་གྱི་སྲིད་ཇུས་འདི་འགྱུར་བ་ཕྱིན་ནས་དེ་དང་དེ་དང་དེ་དང་དེ་ལ་ཨ་ནི་འབྲེལ་གཏུག་ག་འདྲས་སེ་གནང་ཤག་ད་འདི་གྱད་དེ་མ་ང་ཚོ་དུས་དུས་ཅིག་འགྲོ་ན་རེད་པ། ད་ལྟ་གོང་དུ་བཤད་པ་ནང་བཞིན་རེད། 1888གྱི་དབྱིན་ཇི་དང་བོད་གཉིས་ཀྱི་ས་མཚམས་ཀྱི་དམག་འཁྲུག 1890ཐམ་པ་དང་93ལ་དབྱིན་ཇི་དང་རྒྱ་མི་གཉིས་ཀྱི་བར་ལ་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ལ་ཆིངས་ཡིག་བཞག་པ་དེ། དེ་གྱད་དེར་བརྟེན་ནས་ཨ་ནི་བོད་འདི་དབྱིན་ཇི་དང་རྒྱ་གཉིས་ལ་ཧ་ལས་པའི་དཔེ་འདི་ཡིད་ཆེས་མེད་མཁན་དོགས་པ་ཆེན་པོ་ཞེ་པོ་ཆགས་ནས། སེམས་ཀྱི་ནང་ལ་ཕལ་ཆེར་འདི་གཉིས་གཉིས་འདི་ངན་པ་ཁ་མཐུན་བྱས་ནས་བོད་ཟ་སེམས་བྱེད་ཀྱི་འདུག་ཟ་ས་རེད་བསམ་པའི་བོད་ཀྱི་ནང་ལ་དོགས་པ་ཐེ་ཚོམ་རྣམ་རྟོག་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་དང་། ཕྱོགས་གཅིག་ནས་ཨུ་རུ་སུ་གིས་ཚུར་བོད་ལ་ལག་པ་བརྐྱང་གི་ཡོད་རེད། དེ་རེད། ཆབ་སྲིད་ཟེར་མཁན་དེ་རེད། ཆབ་སྲིད་ཟེར་མཁན་འདི་ང་རང་མཐོང་ཚུལ་རེད་ད་རེད་པ། རང་གི་གོ་བ་ཅིག་མེད་ན་སུ་གཅིག་གིས་བྱེད་ཀྱི་མ་རེད། དེ་རེད། འབྲེལ་བ་ཞིག་བཏགས་དགོས་ཀྱི་འདུག་ན་ཕར་ཕྱོགས་འབྲེལ་བ་བཏགས་ས་དེ་གི་ལག་པ་བརྐྱང་མཁན་ཞིག་འདུག་ན་བརྐྱང་མཁན་དེ་ལ་ཁོ་རང་གི་གོ་བ་ཅིག་དང་དོན་དག་ཅིག་མེད་ན་ལག་པ་བརྐྱང་གི་མ་རེད། འབྲེལ་བ་བྱེད་ཀྱི་མ་རེད། རེད་པ། ཁོ་རང་གི་དོན་དག་ཅིག་ཡོད་ན་ཕར་ཞེ་དྲག་མ་བརྐྱངས་ན་ཡང་ཕར་ཟ་བྱེད་དུ་ཁོས་ལག་པ་བརྐྱངས་ཡོད་རེད་པ། རེད། དེ་དོན་དག་ཡོད། བྱས་ཙང་ཨུ་རུ་སུ་དོན་དག་ཡོད་རེད། ད་རང་གོང་དུ་བཤད་ཡིན་པ་ཁོ་བོད་ཀྱི་ནང་ནས་དེ་རེད། བྱས་ཙང་ཨུ་རུ་སུ་ཚུར་འབྲེལ་བ་བརྐྱང་དགོས། ལག་པ་བརྐྱང་དགོས་རེད། དེ་ཏག་ཏག་བོད་ལ་ཨུ་རུ་སུ་ཕར་ནས་ལག་པ་བརྐྱངས་པ་དེ་བོད་པས་ཨ་ནི་ཕར་ནས་ལྕགས་ཀྱུ་ཅིག་གཡུགས་པ་རེད། ཨ་ནི་བོད་པས་ཨ་ལོང་ཆུང་ཆུང་ཅིག་ཕར་གཡོགས་ནས་ཨ་ནི་དེ་བོད་དེ་ཨུ་རུ་སུ་གཉིས་ཀྱི་འབྲེལ་བ་ཚུགས་ཡ་དེ་རེད། 1890 གོ་གྲངས་ནས་ལྷག་པར་དུ་1898ནས 1904བར་དེ་བོད་དང་ཨུ་རུ་སུ་གཉིས་ཀྱི་བར་གྱི་འབྲེལ་བའི་ད་རྩེ་ཕུད་དེ་རེད། འབྲེལ་བའི་རྩེ་ཕུད་ཀྱི་དུས་ཡུན་དེ་རེད། བྱས་ཙང་འདི་གྱད་ད་འབྲེལ་བ་ཚུགས་སྟངས་དང་འདི་གྱད་འདི་ད་རྩོམ་ཤོག་མང་པོ་ཡོད་རེད། རེད་པ། བྱས་ཙང་འབྲེལ་བ་ཚུགས་སྟངས་དེ་རེད། ཨུ་རུ་སུ་དང་བོད་གཉིས་འབྲེལ་བ་ཚུགས་པ་དེ་གི་རྒྱུ་མཚན་ལ་བརྟེན་ནས་བོད་དང་དབྱིན་ཇི་གཉིས་ཀྱི་བར་གྱི་འབྲེལ་བ་དང་པོ་ནས་ཡག་པོ་མེད་མཁན་དེ་སྡུག་རུ་ཕྱིན་ནས། ཨ་ནི་མཐའ་མ་དབྱིན་ཇིའི་དམག་ཡང་ཧ་སི་པན་གྱི་དམག་བོད་ལ་1904ལ་ཡོང་དགོས་ཡ་དེ་རེད། རེད་བ། དེ་རེད། འདི་རྒྱུ་མཚན་དེ་རེད། བྱས་ཙང་དང་པོ་བོད་པའི་སྐྱབས་མགོན་རིན་པོ་ཆེ་གི་དེ་ད་འདུག་བ། དབྱིན་ཇི་དང་རྒྱ་མི་གཉིས་ཀྱི་ང་བཅས་ཀྱི་ད་ལྟ་གོང་དུ་བཤད་པའི་ འབྲེལ་བ་བྱེད་སྟངས་དང་ཁོ་གཉིས་ཀྱི་བྱེད་སྟངས་དེ་གྱད་ལ་བསྟུན་ནས། ཨ་ནི་གལ་ཏེ་ཡུལ་ལུང་འདི་ཉིད་གཉིས་ཀྱིས་བོད་ཀྱི་སྒང་ལ་བཙན་འཛུལ་དང་དཔུང་འཇུག་རུ་བྱས་སོང་ན། བོད་གཅིག་པོ་གིས་རྒྱ་མིའི་ཁ་གཏད་གཅོག་ཡ་ཡོད་མ་རེད། དབྱིན་ཇི་ཁ་གཏད་གཅོག་ཡ་ཡོད་མ་རེད། བྱས་ཙང་དེ་དུས་བོད་པའི་ཨ་ནི་ཅིག་རོགས་སྐྱོར་ཞུ་ས་གི་རོགས་པ་གསར་པ་ཅིག་དགོས་ཀྱི་འདུག་ཡོད་པ་དེ་དགོས་ཀྱི་ཡོད་པ་དགོས་མཁོ་དེ་བྱུང་ནས་ཨུ་རུ་སུར་འབྲེལ་བ་བཙུགས་པ་རེད། ཆབ་སྲིད་ཟེར་ད་ག་རེད་བ། དེ་ཡང་ཆབ་སྲིད་ཟེར་མཁན་འདི་འཕྲལ་གྱི་ག་རེ་ཟེར། ཆབ་སྲིད་ཟེར་མཁན་འདི་འདི་འདྲ་རེད་འདུག་ག་ཆབ་སྲིད་ཀྱི་ཌི་པི་ལོ་མེ་སི་བྱེད་ཡ་ཚང་མ་ང་རང་ད་བསམ་ཚུལ་རེད་ད། པེན་ཀི་ལར་བཟོ་རེད་འདུག་རེད་བ། མགོ་ན་དུས་ཙམ་ལ་ལམ་སང་དགོས་དུས་མགོ་སྨན་ཟེར་ན་ཁོས་མགོ་སྨན་ཟ་རེད། ཟུག་འདི་ཚོར་བ་ཆུང་རུ་བཏང་རེད། རེད་བ། ཡིན་ནའང་མགོ་ན་དགོས་ཡ་གི་རྒྱུ་མཚན་གཙོ་བོ་ག་རེ་ཡིན་པ་དེ་ཁོས་སེལ་གི་བཅོམ་གི་ཡོད་མ་རེད། རེད་བ། ད་ག་རེད། འཕྲལ་སེལ་འཕྲལ་སེལ་འཕྲལ་སེལ་ཁོ་རང་གི་འཇོམས་ཐབས་ཅིག་རེད་འདུག་བ།